དྲིན་ཆེ་བ། ལམ་སང་དེ་ཡོད་མ་རེད་བ། ཨོ་ལེ། ཁྲི་86་སླེབས་འགྲོ་གི་འདུག་ཁྲི་100་ལ་ཡར་ལམ་སང་བཞག་ཤོག་ད་ལས་སླ་པོ་རེད་འདུག་ཁྱེད་རྣམ་པ་ཚོ་གསན་གཟིགས་གནང་རྒྱུ་དེ་འདི་འདྲ་ཅིག་སྙིང་དམར་འོ་ལེ་འདི་འདྲ་ཅིག་སླེབས་དང་དཀའ་ལས་ཡོད་མ་རེད་བ། སྙིང་དམར་ཏོག་ཙམ། གསན་གཟིགས་གནང་རྒྱུ་དེ་ལག་པ་དེ་ཚོ་ཚང་མ་ཏོག་ཙམ་འགུལ་སྐྱོད་བྱས་ན་ཡག་པོ་ཡོད་རེད་བ། འོ་ལེ། གསན་གཟིགས་གནང་རྒྱུ་དེ་དེ་འདྲ་ཅིག་གཞན་ཕན་རང་ཕན་ཟེར་ཡག་འདྲ་ད་དེ་འདྲ་ཡོད་རེད་བ། འོ་ལེ། རྟ་རྒྱུག་རྒྱུག་མེ་ཏོག་འཐུ་རྒྱུག་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། ད་ངས་ཀོ་ཡོ་ཟི་མེད་དོ། ལགས་སོ་ལགས་སོ་ཡ། ཡོང་ནི་མི་ཤེས། ཡ་ང་ཚོ་འདི་ན་ཕར་ཅིག་འགྲོ་ནས་ཡུལ་ནས་འོ་སྒྲ་འགྲོ་ཏོག་ཙམ་རྒྱག་ཡོང་དུས་ཡང་ཁོང་གི་གླུ་དེ་དེ་བྲོ་བ་དེ་འབྱོར་འགྲོ་གི་འདུག་བ། འདི་ན་ཡིན་ད། འདི་ན་ཕར་ཏོག་ཙམ་ཏོག་ཙམ་འགྲོ་རེད། ཨོ་ལེ། ད་དེ་ན་ཡིན་ས་རེད། འདི་ན། བཟོ་ལེ། ཨོ་ལགས་སོ། བོད་ཀྱི་སྐད་ཡོད། ཨོ་ཡ། རེད་དེ་ད། གླུ་མིང་ག་རེ། ཨོ་ཡ་ཐུག་གི་ཡ། ག་རེ་ཟེར། ཁ་བའི་བུ་མོ། ཨོ་ཁ་བའི་བུ་མོ་ཟེར་ནི་གླུ་ཅིག་ལེན་གི་ཡིན་ཟེར། ཚང་མ་གི་ཐལ་མོ་ཅིག་སླེབས་རོགས་གྱིས། ཐལ་མོ་དེ་འདྲ་ཅིག་རྒྱབ་དང་། ཨོ་ལེ། ཡ་ཡ་ཡ། ཁོང་གི་ཁ་པར་ཐམས་ཅད་རྒྱག་འདི། ཐལ་མོ་རྒྱག་ག་ལེ་ཡིན་ནོ་གོ། ཡ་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 ཡ། ཁ་བའི་བུ་མོ་གངས་ལ་འཁོར་སོང་ར། དཀར་པོ་གངས་དཀར་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་གངས་ལ་སྐྱེས་སོང་ར། གཡུ་ཡི་མེ་ལོང་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་ཨ་རོ། ཁ་བའི་བུ་མོ་རོ། ཡུལ་ཚོ་ཐང་གི་བུ་མོ་ཁྱེད་རང་ཡང་། ཁ་བའི་བུ་མོ་ཁྱེད་ཀྱི་སེམས་གོ་རོ། ཡུལ་ཚོ་ཐང་གཡུ་ཡི་མེ་ལོང་ར། གཡུ་ཡི་མེ་ལོང་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་ཨ་རོ། ཁ་བའི་བུ་མོ་རོ། བཀའ་དྲིན་ཆེ། ཡ། སྐད་སྙན་པོ་འདུག་ཟེར། དངོས་གནས་ཁྱེད་འདར་དབྱངས་སྒང་ལ་རྒྱག་ཁོང་གིས་ཅི་བཟོ་ཡོང་འདུག་ཁྱེད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ཡ། ཁོང་དེ་ཐད་ཀར་ཕར་ཁོང་ཚོར་སྤྲོད་ཤོག་དང་འདྲ་དེ་ཡོད་རེད། ཁྱེད་རྣམ་པ་ཚོ་དོ་ཁུར་ཟིན་མི་འདུག་ན། དེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་བཟོ། དེ་ནས་ང་ལ་ཡང་ཞོར་དུ་དོ་ཁུར་བཟོ་མི་ཉན་འདུག་ན། དོ་ཁུར་བཟོ་ཡ་ཡིན་ན་ཡིན། དགོང་མ་ལྟ་བ་བཞིན་དུ་བཙལ་དགོས་གི་མ་རེད་བ། ཐད་ཀར་ཁ་པར་ཡ་སྒོ་ཟེར་ཡོང་དུས་གཏོང་གི་རེད། དེ་ཡིན་དུས་ཁྲི་12700་སླེབས་འདུག་བ། 8000་སླེབས་ཡ་ལ་མི་400་ཁ་ལག་ཅིག་དགོས་གི་འདུག་མི་400་ཁ་ལག་ཅིག་ཡོད་ན་8000་ཡོང་འགྲོ་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོས་དོ་ཁུར་ཟེར་ཡ་དེ་རྒྱབ་སྐྱོར་གནང་གི་ཆེ་ཤོས་ཅིག་རེད། ཨ་ནི། དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། དོ་ཁུར་ཟིན་མི་ཉུང་འདུག་ན་དེ་འདྲ་ཅིག་བཟོ་རོགས་གནང་། བཀའ་དྲིན་ཆེ། ཡ་ཁོང་ཡང་བསྐྱར་ལོ། དེ། གྲོ་གདོང་ན། གྲོ་ཨེ། ངའི་རོགས་པ་ཕ་ན་ཡོད་དེ་རོགས་པ་དང་ན་ཤོག་ཟེར་ཤོག་ཅིག་འདུག་ན། ཤོག་གདོང་དགོས་ལ། ཤོག་ཅིག་རྩེད་མོ་ཟེར། མི་ཡ་ནི་ཡ། ཤོག་ཅིག་ངའི་རོགས་པ་དང་ན་ཚུར་ཁྲིད་འོང་རེད། རོགས་པ་ཁྲིད་ཡོང་ཨེ། ཡ་ཡ་ཡ། ཕ་ན་གྲོ་ཅིག་འདུག་ལགས་སོ་ལགས་སོ་རེད། ཡ། རོགས་པ་ཕར་འབོད་ཡོད་ན་ཅིག་འབོད་དང་། ང་འབོད་ས་འགྲོ། ང་འབོད་འགྲོ། འབོད་འགྲོ་གི་དེ། རོགས་པ་མིན་གར་སི། ཡ་ཁོང་ཡིན་ཅིག་འབོད་དང་ཅིག་སྐྱོན་མ་དེ་ཅིག་འབོད་དང་ཅིག་འབོད་དང་། ཡི་ད། ཡི་ད་ཨེ་ལ། ཡི་ད་ཟེར། ཡི་ད་ཨེ། ཡེ་ཤེས་སྒྲོལ་མ། ཡི་ད་ཨོ་ཡི་ད། ཡེ་ཤེས་སྒྲོལ་མ་ཡེ་ཤེས་སྒྲོལ་མ། ཡི་སྒྲོན་རེད་འདུག་དེ། རང་དང་ཀོ་ལ་ཡི་ཤ་ཤ་མ། ཤ་ཤ་ཤ་དེ་ཁོང་ཡང་ཙེ་ཕེབས་ཡོང་རོགས་ཟེར། ཁོ་ཁོང་ལ་གློག་བརྙན་བྲིས་ཡོད་དོ། ད་མང་པོ་ད་འདྲ་མ་འདུག་ད་ཨ་ཡོ་ཅག་གོ་ས་རེ་རེ་བཞིན་བྲིས་འདུག་ད་ཁྱེད་དེ་ཧ་ལ་གི་གསུང་གི་འདུག་ཨ་ན་ཤོད་དུ། ཞམ་ཕ་ཅི་ཟེར་ར། ཁོང་གི་ཅི་དགོས་ད་དེ་ཅི་དགོས་ལ་ཟེར། ཁོང་ཕ་ཅིག་ལབ་ཟེར་ད། ཡ་ཡ། 让他过来一下。 ཡ། ཕེབས་འདུག་ཡ། རོགས་པ་འདི་རེད་དེ། རོགས་པ་འདི་རེད་ཡ། འདི་ན་ཡ་འདི་འདྲ་ཟེར། ཡ། སྒུག་གི་ཟེར་དགོས་མ་རེད་ཙང་། ཡ་ཁྱེད་གཉིས་བྲོ་འཁྲབ་དགོས་ར། རེད། བྲོ་མིང་ལ་ག་རེ་ཟེར་གི་ཡོད། སྟ་རེ། སྟ་རེ། ཨ་གོ། ངས་སྐྲག་དངངས་བྱས་སོང་ངས་ནི། ཡ། རྟ་ཕོ། རྟ་ཕོ། རྟ་ཕོ་རྒྱུག་པ་ལྔ་སོང་ཨེ། ང་ཅི་ལྟ་འགྲོ། ཁོང་གཅིག་ལྟ་འགྲོ། ཁོང་ལེན་ས་འགྲོ་ཟེར། ལེན་ས་ལེ། ཁ་པར་ལོང་འགྲོ་ཟེར། ཁ་པར་ལེན་གི་ཟེར། ཡང་ན་ཕ་ན་ཕ་སོང་ན། ཉེ་དུ་ཉེ་དུ། ཡ་ཕ་འགྲོ་ཕ། ཅེ་ཟེར་དེ་ན་ལངས་དུ་དེ་ནི་འཛའ་མི་ད་དེ་ང་ཚོ་དེ་ན། ཡ་ཡ་ཡ་དེ་ཡི་ད་འདི་ན་ཡོང་གི་མི་འདུག་དེ་ནི་སྟབས་བདེ་པོ་ད། གེ་ཡོད་མ་རེད་བ། ཡ་དེ་ཁོང་རྣམ་པ་ཚོ་འདི་ནི་ཅེ་འཁྲབ་མི་འདུག་ཡ། སྒྲ་སྒམ་དེ་བེད་སྤྱོད་བཏང་ཡ་ད། སྒྲ་སྒམ་ཁོ་ཚོ་ཡ། ཨོ་ཡ། ཡ་ཁོང་རྣམ་གཉིས་འདི་ནས་ཁྱེད་གདོང་ཡིན། ཁོང་བྲོ་འཁྲབ། 其他的相机我不会玩。 བུ་མ་རེད་ཟེར། རེད་ཡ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 ། ཡ་བྲོ་ག་རེ་ཡིན། དེ་རེད་བ། ཨ་ཡ། བཀའ་སོང་ཚོ་ང་གཉིས་ཁོ་འཛིན་མ་རེད། ད་སྐྱིད་པོ་སྤྲང་མོ་རེད་ཁོང་གཅིག་འདི། བྲོ་ཡག་པོ་འཁྲབ་ད་གི། བྲོ་ཡག་པོ། བྲོ་ཡག་པོ་འཁྲབ་ད་བཏང་ད་གོ་ལོ། བྲོ་ཡག་པོ་འཁྲབ་མི་ད་ནང་ཁྱེད་ང་སོང་གི་ངས་ཡ་ལྟོ་ཡོང་། བྲོ་ཡག་པོ་འཁྲབ་ད། ཡ་ཡ་ལགས་སོ་ལགས་སོ་ཡ་ཡ། ཨོ་ཡ། བཀའ་དྲིན་ཆེ་ཨ། ཁྱེད་རྣམ་གཉིས་ཡ། ཁོང་རྣམ་གཉིས་ཁ་པར་ཕར་སྤྲད་ཤོག་གོ། ད་ཡ། བཀའ་དྲིན་ཆེ་རྣམ་པ་གཉིས་ཆེ་ཨ། ཡ་ཁོང་རྣམ་གཉིས་ལ་ད་ཇ་སྤྲད་རོགས་གྱིས། འདི་ཇ་རིག་འཛིན་རྡོ་རྗེ་ཇ་རྒྱལ་པོ་རེད་ལ་ཡ། ང་ཇ་གཅིག་དང་ཨོ་ལེ། དེ་ནས་ཇ་ཡག་པོ་བཞེས་རོགས་གྱིས། བཀའ་དྲིན་ཆེ་ཨ། ཡ་དེ་ཞབས་དེ་ས་རེད། འདི་ན་གཅིག་གི་ཁིར་གདོང་ཡིན་ཨ། ངོ་ཨེ་ཤེས། ངོ་མི་ཤེས། དེ་ཚ་པོ་འདྲ་ད་ད། ཡ་འདི་ནི་མ་ཅིག་འགྲོ་དེ་འདི་ནི་མ་ཅིག་ཁོང་རྣམ་པ་གཉིས། ཡ། བྲོ་ཡག་པོ་གཏོང་ཤེས་ད་གི། བྲོ་ཨ། འགྲམ་ལྕག་རྒྱག་ནས་ཚུར་ཨ། 不采访。 对，不采访。 好，不好意思啊，对对对。打扰你了啊。ཡ་ད་འདི་ནས་ཡར་སྐྱེལ་འགྲོ། ཁྱེད་རྣམ་པ་ཚོས་ཐད་གཏོང་འདི་ད་དུང་བརྒྱུད་སྐུར་ཅིག་གནང་རོགས་གྱིས་དང་། ང་ཚོའི་ཐད་གཏོང་འདི་མི་གྲངས་ད་དུང་ཏོག་ཙམ་ཡར་ཅིག་འགྲོ། ཡང་ད་དུང་འདི་ན་འགྲོ་ས་འདྲ་རེ་རེ་གཉིས་རེ་ཕལ་ཆེར་བརྒྱ་ཆ་100ཡོད་ས་འདུག་ས་པོ་འདི་ད་ཨ་ད་ལ། ཡང་འདི་ནས་ཕར་ཅིག་འགྲོ་དང་། སོ་སི་ལྟད་མོ་ཡག་པོ་མཐོང་དང་དོ་དགོང་། ཡག་པོ་མཐོང་ཡག་པོ། ཨོ་ལགས་སོ་ལགས་སོ། ཁྱེད་ཕ་ཡུལ་གང་ནས་རེད་ལགས། འབའ་འབའ་ཡིན་ཨོ། འབའ་འབའ་ཡིན་པ་ཐང་ཡིན། ཨ་ཚ་ཁ་གོ་ཉིན་ཨ་ཚ་ཁ་གོ་ཁ་གོ། ང་འདྲེ་འུ་ཉག་ང་འདྲེ་ཡི་བཟང་དེ་ཙེང་ལ་གི། ཧེ་ཧེ་གི་ཡོད་མ། ཡ་ཡ་ཁྱི་འབའ་ཐང་ནི་རེད་བ་ལ། ཨོ་ལགས་སོ་ལགས་སོ། འདི་ནི་ལས་ཀ་ཅི་ལས་གི་ཡོད། ནི་མ་སྨན་ཁང་ནང་ཡིན། སྨན་ཁང་ནང་ལ། སྨན་ཁང་ནང་ལ་ག་འདྲ་འདུག་ཡག་པོ་རེད། ཡག་པོ་རེད། སྨན་ཁང་ཡག་པོ་མ་ཚད། ཡག་པོ་རེད། རེད་ཡ། སྨན་ཁང་དགོངས་དག་ཨོ་ཡ། ཡ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་དགུང་ལོ་ག་ཚོད་རེད། 53། 53་རེད་བ། དེ་གོང་ལ་དེ་འདྲའི་ལས་ཀ་གཟི་བརྗིད་འབར་དགོས་ཡ་ལས་ཀ་ག་འདྲ་བྱེད་མྱོང་། ལས་ཀ་གཅིག་གསུང་རོགས་གྱིས་དང་། ལས་ཀ་ཅི། ཆི་ཟེར་གི་རེད། ལས་ཀ་ཆི་ན་ན་ཟེར་གི་རེད་ན། ཆི་ཟེར་གི་ལས་ཀ་ཆི་ཡིན་ན་ཕ་ཟེར་གི་རོ། འབའ་ལགས་ཀྱི་ལྷ་མོ་འཁྲབ་མཁན་ར། འབའ་འབའ་ལྷ་མོ་འཁྲབ་མཁན་ཡིན། ལྷ་མོ་འཁྲབ་མཁན་ཡིན། ཡ། ལྷ་མོ་འཁྲབ་གཞུང་གི་འཁྲབ་ཁྲིད་པ་འདི་ན་ཕེབས་འདུག་ཡ་ཁོང་གཅིག་འཁྲབ་དང་། དེ་ཙམ་འཁྲབ་དགོས་ས་རེད་དངོས་གནས། ཁོ་ལྷ་མོ་འཁྲབ་གཞུང་འཁྲབ་མྱོང་གི་རེད་བ། ཁྱེད་རྣམ་པ་ཚོས་འདི་འདྲ་ཅིག་རྒྱབ་དང་དངོས་གནས་དྲང་གནས་རྗེ་བཙུན་པ་ཡིན་ས་རེད་དྲན་གི། ཐད་ཀར་དེ་འདྲ་བཅར་འདྲི་དང་ལེན་བྱས་དེ་འདྲ་བྱེད་གི་འདུག་དངོས་གནས། ཨ་ནི་ཁྱེད་རོགས་པ་ཅིག་བཙལ་ནས་ཏོག་ཙམ་ཅིག་འཁྲབ་ན་འགྲིག་གི་རེད། ཕལ་ཆེར་ཟེར་ན་ང་ལ་མི་དགོས་ཟེར་ཡ་འདྲ་བོ་ཅིག་འཁྲབ་ན་འགྲིག་གི་རེད། ཨ་ལ། ཁྱེད་ན་ཅི་འཁྲབ་གི་རེད། ཨོ་ཡ་ཁྱོད་རེད་ཟེར། ཡ་ཁོང་འདི་ན་ཅིག་ཕེབས་ཡོང་རོགས་ལ། ཁྱེད། ཨོ་ལགས་སོ་ལགས་སོ། ཁོང་ད་ཤ་ར་འདྲ་བོ། ཨོ་ལེ། འདི་ན་དངོས་སུ་ཕེབས་འདུག་བ། དེ་ནས་འདི་ན་ཅི་ཅུང་མ་རེད། ད་རོགས་པ་དགོས་ད། རོགས་པ་དགོས་ད། འཁྲབ་སྤྱི་བཏང་ཁོང་འདྲ་ཡིན་ན་འཁྲབ་ཁྲིད་པ་ཟེར་ན་མི་ཆོག་པ་མི་འདུག་བ་ལ། ཨོ་གནད་འགག་ཡོད་མ་རེད་དེ། ང་ཚོ་དེ་འཚོ་བ་ལ་ཁ་ཐག་ཉེ་པོ་རེད་བ། ཁྱེད་རོགས་པ་དགོས་ད། ད་ག་འདྲ་ནས་འཁྲབ། དེ་ཚོ་ཅིག་རྣམ་པ་རྣམ་པ་ནས་འཁྲབ་ན་འགྲིག་ཡག་པོ་ཡོད་ས་རེད་བ། རོགས་པ་ཆུང་གི། རོགས་པ། ང་རོགས་པ་ཆེ་གི་རོགས་པ། མ་ཟད་འདི་ཁྱེད་ཀྱི་ལྷ་མོ་འཁྲབ་གཞུང་། དེ་ཚོ་འཁྲབ་དགོས་གི་རེད་བ། རོགས་པ་ས་དགོས། ཅེས་ཁོང་ཅེས། ཁོང་ཐད་གཏོང་ནང་སེམས་སེམས་ནང་དུ་དེ་དེ་ཡོད་མ་རེད་བ། རོགས་པ་མི་དགོས། ང་རྣམ་ཐར་ཅིག་གཏོང་བ་རེད། རྣམ་ཐར། རྣམ་ཐར་རེད་རེད། རོགས་པ་མི་དགོས་ཟིན་ལ་དཀའ་ལས་ཁག་སོང་ཁོང་། ཡ། ཨ་མ་མ་ལ། ཡ་རྒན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 ། ཁོང་དཔེ་རེད་ད། དངོས་གནས་འདི་ན་མ་དེ་འདྲའི་ཤོད་འགྲོ། འདི་ན་འདི་ན། གལ་ཡོད་མ་རེད། དངོས་གནས་གལ་ཡོད་མ་རེད། འདི་ནི་མ་དེ་འདི་འདྲའི་ཤོད། དངོས་གནས་རེ་བ་ཆེན་པོ་ཡོད་ད། དེ་ཡ་ཐད་གཏོང་ནང་མཐོང་ཚར་དུས་ཚང་མ་གི། ཡག་པོ་ད། ཡ་འདི་ནི་མ་ཡིན། དངོས་གནས་ཡིན། གལ་ཡོད་མ། རོགས་པ་དགོས་འདུག་ན་ཁོང་གཅིག་རོགས། ག་རེ་ཟེར། ཨོ་དེ་གལ་ཡོད་མ། ཨོ་ལགས་སོ་ལགས་སོ། རེད། ཨོ་ངས་ཅི་བཟང་དུ་དྲན། ཁོང་དེ་ཅ་ལག་ཅིག་བཟང་དུ་དེ་རོགས་པ་ལ་ཕར་ཟེར་ད། དེ་ཡང་ཁ་ཡོད་ས་མ་རེད་བ། ཅ་ལག་གཏོང་སྟབས་བདེ་པོ་མི་འདུག་རྒན་ཁྱེད་འདི་ན་མ་ཕེབས་འགྲོ་རོགས། ཁོང་ང་རོགས་པ་རེད། ཁྱེད་འདི་ན་མ་ཏོག་ཙམ་ཏོག་ཙམ་ཕེབས་ཡོད་དང་འདྲ་དེ་ཡོད་རེད། འདི་ན་ང་ཚོ་ཕྱག་ལ་ཡིན། ཁྱེད་རྣམ་པ་ཕྱག་ལ་ཕེབས་ཡོད་ན་གལ་ཡོད་མེད། ཡ་ད་འདི་ན། ཨོ་ཡ་འདི་ན་ཡིན་ལ། ཡང་བོད་འདི། འདི་ན་ཡིན་ལ། འདི་ན་འདི་ན། ཡ་འདི་ན་ཡིན། ཡ། ཨོ་ལེ། ཁྱེད་འདི་ན་མ་ཉན་ཡོང་རོགས་གྱིས། ད་ཁོང་གི་དེ་འདྲ་སྐད་དཔེ་ཧ་ལས་དགོས་སྐད་གྲགས་ཆེ་རེད་བ། ཁྱེད་ཏོག་ཙམ་ཡང་ཉན་ཡོང་། ཨོ་ཡ། ད་གཅིག་གཉིས་གསུམ་ཟེར་ཡོང་དུས་དེ་ནས་བཏང་ཤོག་དཔེ་སྐད་སྙན་པོ་འདུག་ད་ལྟ་ད་ལྟ་དེ། དེ་ཡིན། རྣམ་ཐར་ཡིན། ད་དང་པོ་ད་ལྟ་དང་པོ་ད་ལྟ་དེ་ཡིན། ད་ལྟ་དེ་དཔེ་སྙན་པོ་འདུག་ཧའོ། ཐལ་མོ་ཅིག་གནང་རོགས་ཅིག་ཚང་མ་རེད་ད། ཨོ་ལེ། ཡ་ཡ་ཡ། སྐད་གྲགས་རེད་ད། མི་གྲངས་2000་ལ་ཡང་ཅི་མིན་ཀྱང་དེ་ཅི་འདའ་ཡང་ཡོད། སྐྲ་རྩེ་གི་ཡོད། སྐྲ་རྩེ་གི་ཡོད། ཁ་པར་སྐྲ་རྩེ་གི་ཡོད། ཧི་གི་ཡོད། ཧི་གི། ཨོ་སྐྲ་བཞག་ཡོད་གང་ལ་ཡ། གང་བཞག་ཡོད། ཧི་གི་ཞི་མོ་གོ། ཆི་ས་གི་རེད་ཁ། ཞི་མོ། མི་གྲངས་གོ། མི་གྲངས། མི་གྲངས་ཟེར་ན། མི་གྲངས་ཟེར་ན་ད་ཞི་མོ་རེད་བ། ཁོང་རྣམ་པ་ཚོ་ཟེར་ཡ་འདྲ་ཚེ་འོ་ལ་གི། དེ་ཅི། སྒུག་ན་ངས་འདི་ན་བཞག་ཡོད། ཁ་པར་ག་ནས་ཡོད། ཁོའི་ཡོད། ཁ་པར། ཧི་གི་འདི་བཞིན་ར་ཧྥེ་སི། རང་གི་ཧྥེ་སི་ཡ། ང་ཚོ་འདི་ན་ཕར་བལྟས་ཟིན་འགྲོ། འདི་རྒྱབ་ལྗོངས་དེ་གཙོ་བོ་འདྲ་རེད་བལྟས་ད། ལྕགས་རེད། འདི་ན་མར་བལྟས་འགྲོ། ཡ་ཁོང་རྣམ་པ་འདི་ནས་མར་བལྟས་ཚེ་ཚེ། ཨོ་ལགས་སོ་ལགས་སོ་ལགས་སོ་ད། ཡ་འདི་ན་ཕེབས་དགོས་ཁོང་། ཁོང་སྐྲ་རྩེ་རྩེ་འདོད་ཡོད་ས་རེད་བ། ཡ་འདི་ན་ཡིན་གི། ཡ་མི་གྲངས་2000་ལ་ཡ་ཅིག་བཞག་ཤོག་དང་པོ། ཡ། ཨ་ནི་ད་ཡང་ད་ལྟ་གཅིག་དེ་ཡིན་ཨ། གཅིག་ཡང་ཁ་ཁ་ལ་ཡོད་རེད་བ་དེ། ཨོ་ལེ། ཡ། དེ་ཡ་བཞག་ཤོག་མི་ཡ་ཡོད། ཨོ་ལེ། ཡ། དེ་ཡིན། གཅིག་གཉིས་གསུམ། ཆི་ཐེངས་ག་ཁྱེད་རང་ཁྱེད་ཀྱི་ཡོད་ཚད་དེ་རིང་ཕར་ངོ་རྒྱུ་དགོས་གི་རེད། དེ་རེད། དེ་ནི་ང་ཁྱད་པར་མེད། ཁྱེད་རང་ག་རེ་དགའ་གི་ཡིན། ཐེངས་གི་ན་ང་ཐེངས། ཁྱོད་ཁྱོད་ཁྱོད། ད་ལྟ་དེ་འདྲ་པོ་འདྲ་བཏང་ན་དཔེ་ཡག་པོ་འདུག་ཨ། སེ་ཅི་སྙིང་པོ་འདུག་ཨ། ཡ། ཧོ། ནི་ཅི་ཐེངས། ཅི་ཐེངས་ཅི་ཐེངས་ན་འབའ་ཞིག་ཐེངས་ཀྱ། རེད་རེད་རེད། འབའ་ཞིག་ཡ་འགྲོ། ག་ནས་འགྲོ་དགོས་ཟེར་གྱི། ཚེ་བ་ལ་གི་ཡ། རེད་ཡ། འབའ་ཞིག་ཅིག་དང་པོ་ཁོང་རྣམ་པ་ཚོ་རེ་བ་ད་རེད། ཨོ་ཡ། གཞས་གཏོང་ན་འགྲིག་གཞས། འབའ་གཞས་གཏོང་རྒྱུ་གཞས་གཏོང་། འབའ་གཞས་ཅིག་བཏང་ཤོག་དང་པོ་ཁོང་རྣམ་པ་ཚོ་གི་རེ་བ་ཆེན་པོ་བྱས་དང་ངས་ཕར་བལྟ་ཡོང་། འབའ་གཞས། འབའ་གཞས་ཅུང་བ་ཞིག་བཞེངས་ལེན་པ་ཞིག་དང་། རེད་རེད་རེད། འབའ་བ་ཞེས་པའི་ནི་ཐོག་ལ་ལ་ཡ་ཅི་དེ་ཐོག་ལ་ཉིད་ཙ། ཨ་ལ་ས་ཡ་ལ་ན་ལ་ཆུང་ཚེ་ཆུང་མ་ཞིག་ཤ་ཅི་ལོང་བ། ཨ་ལ་ས་ཡ་ལ་ན་ལ་ཆུང་ཚེ་ཆུང་མ་ཞིག་ཤ་ཅི་ལོང་བ། བཀྲ་ཤིས་བདེ་ལེགས་ཡོད། དཔེ་རེད་ད། ད་མགོ་མ་མགོ་མ་མགོ་མ་དེ་རྒྱལ་དེ་འདྲ་པོ་ཅིག་ཅིག་ལེན་རོགས་ཅིག་ཁོང་རྣམ་པ་ཚོ་ག་ཡང་བསྐྱར་ཟེར་དུ་དེ་མགོ་མ་མགོ་མ་ལྟར་རྗེ་ཚ་སྤྲང་མོ་ད་དེ་རྒྱལ་དེ་ང་དགའ་སོང་། དེ་ཅིག་བླངས་ན་རེ་བ་ཆེན་པོ་ཡོད། ཁོང་རྣམ་པ་ཚོ་གི་ད་ད་ལྟ་རྗེས་མ་དེ་བླངས་ཟེར་བ་ང་ད་ཡང་ད་ད་དེ་ཅིག་སྔོན་མ་དེ་ལ་ཡག་པོ་འདུག་ཨོ་ལེ། རྗེས་མ་བླངས་ཚར་འདུག་སྔོན་མ་དེ་ལ་ཨོ་ལེ། རྗེས་མ་ག་དེ་རྣམ་ཐར། སྔོན་མ་ཨོ་དེ་མགོ་མ་མགོ་མ་དེ་རྣམ་ཐར་ཨོ། རེད་རེད་རེད། འདི་རྣམ་ཐར་འདི། དེ་དེ་རེད། རྣམ་ཐར་ར། རེད་རེད་རེད། ནོ་ན་ཐེང་ག་ཨ་ནི་ཆི་ཐེང་ག་དེ་དེ་འདོན་དགོས་རེད། འོ་ན་འདི་འདོན་འདི་ཐེང་ག་འདོན་མང་མི་ཡིན་རོ། འདོན་མང་མི་ཡིན་རོ། དེ་ཁྱེད་རང་ག་ག་འདྲ་ཡིན་སྟབས་བདེ་ན་ཡིན། ནོ་ན་རྣམ་ཐར་ཐེང་ག་རེད་རེད་ལགས། དཔའ་ཐང་གི་གཙང་ཞིག་ར། དཔའ་ཐང་གཙང་ཞིག་ར། ཁམས་པ། དཔའ་ཐང་གི་གཙང་ཞིག་སྙིང་པོ་འདུག་དེ་ནས། ཡང་བསྐྱར་སོང་ད་ལ། ད་དཔེ་སྐད་སྙན་པོ་དྲང་མོ་འདུག་ཨ། ཡ་ད་ང་ཚོ་རྗེས་མ་མཇུག་མཐའ་ལ་ཅིག་ཚང་མ་ཞི་མི་རྣམ་པ་རེད། ཨ་ནི་ཁོང་རྣམ་པ་ཚང་མ་སྙན་ལམ་དུ་ཕུལ་རོགས་བྱེད་རེད། དེ་ནི་ཁོང་ད་ཡང་དེ་ལ་ད་ལྟ་ཞི་མི་1500་དང་2000་ལ་ཡར་སླེབས་ཐུབ་ས་རེད། ཁོང་ཞི་མི་ཡར་བརྒལ་དགོས་འདུག་རེད་བ། འདི་འདྲ་གི་སྒྱུ་རྩལ་པ་དེ་འདྲ་ཞི་མི་མེད་ན་གཙོ་བོ་ཡོད་རེད་བ། སྤྱིར་བཏང་སྐད། དེ་ཚོ། ད་མ་སྒྱུ་རྩལ་ཆེ་བ་དེ་ཚོ་སྐད་གྲགས་ཡར་མ་ཕྱིན་ནས་ཡོང་གི་མ་རེད་བ། དེ་ནི་སྒྱུ་རྩལ་མེད་རྒྱུ་དེ་ཚོ་སྐད་གྲགས་ཆེ་སོང་ཡང་ཡོང་གི་མ་རེད་བ། ཡ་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 ཁ་པར་དེ་ཏོག་ཙམ་དེ་ཡོང་ད། ཏོག་ཙམ་སྒུག་རོགས་ཨ། ཡ་ཁྱེད་རྣམ་པ་ཚོ་དང་པོ་2000་ལ་ཡར་བཞག་ཡོད། ཐད་གཏོང་ནང་གསན་གཟིགས་གནང་མཁན་མི་གྲངས་2000་ལ་ཡ། 2000་ལ་ཡར་བཞག་ཚར་དུས་ཨ་ནི་ཁོང་གིས་འདི་ཡང་བསྐྱར་དཔེ་སྐད་སྙན་པོ་ཅིག་ཁྱེད་རང་ནང་གླུ་གཞས་ནང་དགའ་ཤོས་ཅིག་བཏང་ཤོག་ད། ཨ་ནི་དྲ་བ་སྒང་ལ་ས་ཁྱབ་རྡོ་ཁྱབ་ཡོང་འགྲོ་རེད། དེ་ང་ཚོ་གི་གླུ་གཞས་སྒྱུ་རྩལ་དེ་ངོམ་དགོས་ཀྱི་རེད་མ་གཏོགས་ཡང་ཡོང་གི་མ་རེད་ད། ཡ་ལ། ཨ་ནི་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ལེ་ཐལ་མོ་ཡིན་ད་ཨང་། ཡ་ཡ་ཡ། ཨོ་ཡ། མི་གྲངས་ཡར་2000་ལ་ཡར་ཅིག་བཞག་དང་པོ་རེད། ང་ཚོས་མི་གྲངས་2000་ལ་ཐད་གཏོང་ནང་གསན་གཟིགས་གནང་མཁན་2000་ཡར་བཞག་ཁོང་ཡང་མི་གྲངས་2000་ལ། ཁོང་སྒྱུ་རྩལ་པ་ཆེན་པོ་རེད་འདུག་བ། ཨོ་ལེ། ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་ཅིག་བཟོས་དང་། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། ཡ་གི། འོ་ན་ཐེངས་ག་འོ་ན་ཐེངས་ག་རེད་རེད་རེད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ས་ཆ་ཞིག་པོ་ཕ་ཡི་སྲིད་ཤོག་ལུང་པ་ལ་རེད། སེ་ལ་འགྲོ་དོ་ཅིག་གི་མི་ཡུལ་ཅི་ཤ་ཅིག་ཁོ་བཞུགས་ཤ་རེད། ལོ་15་ལ་སོང་སྐད་ཡ་ར། དྲིན་ཆེན་ཕ་མའི་ཤོག་ལ་ལོ་ཞིག་ལ། ཤ་ཅིག་ཁོ་བཞུགས་ཤ་རེད། དྲིན་ཆེན་ཕ་མའི་ཤོག་ལ་ལོ་ཞིག་ལ། དྲིན་ཆེན་ཕ་མའི་ཤོག་ལ་ལོ་ཞིག་ལ། བཀྲ་ཤིས་བདེ་ལེགས། སྙན་པོ་འདུག་ལ། སྐད་སྙན་པོ་འདུག་ཨེ། ཨོ་ལེ། བཀའ་དྲིན་ཆེ་ཨ་ལ། ད་དངོས་གནས་དཔེ་ཡག་པོ་བྱུང་། དེ་ཁ་པར་ཕྱི་ཁ་པར་རེད་ཤག་ཁོང་དེ་འདི་ཇ་རིག་འཛིན་རྡོ་རྗེ་དང་མཉམ་འགྲོ་བྱེད་རྒྱུ་ཇ་དཔེ་ཡག་པོ་ཡོད་ཨ། དེ་བཞེས་རོགས་གྱིས། སྐུ་ཚེ་རིང་ཨ། སྐུ་ཚེ་བརྟན་ཤོག་ཨ་ཁྱེད་རང་། དེ་ཁོང་ད་ག་ལེ་ཅིག་ག་ལེ་ཡེ། ད་འདི་ན་ཅེ་ད་ཅེ་ད་ཁྱེད་རྣམ་པ་ཚོས་རང་ཤི་བྱས་ནས་ཕེབས་ཐུབ་ཉེན་འདུག་ཡ་ཁོང་ཡ་ཕེབས། ཡ་རྩེད་མོ་ལབ་གི་ཡིན། ད་ང་ཚོ་དོ་དགོང་